ཨོ་ཡེ་དེ། མདོ་སྟོད་ཆོལ་ཁ་ཡིན་རྡ་རམ་ས་ལ། ས་བཀྲ་སྙིང་རྗེ་པོ་ཞེ་པོ་ཞིག་འདུག་ལགས། ང་ཚོ་རྡ་རམ་ས་ལ་མདོ་སྟོད་ཆོལ་ཁ་བོད་ཀྱི་ས་བཀྲ། ཚོགས་གཙོ་ཡིན་མིན། ཨ་ནི་ང་ཚོའི་དེ་གོང་ས་སྐྱབས་མགོན་མཆོག་དགུང་ལོ་135་པ་བཞུགས་པ་དང་བོད་ལ་མྱུར་དུ་ཕེབས་ཐུབ་པའི་སྨོན་ལམ་བྱེད་ལ་ང་ཚོ་ཡིན། ང་ཚོ་དེ་ཚོགས་བཅར་བ་མི་འདྲ་180་ཙམ་ཡོད། ད་རེས་ང་ཚོ་དེ་བརྟན་བཞུགས་ལ་བཅར་མཁན་ཡིན། ཞལ་ཡག་པོ་བྱས། ཞལ་མཇལ་ཡག་པོ་ཞུས་ཏེ་རྒྱལ་བ་རིན་པོ་ཆེ། འཇབ་བུ་ཅིག་གནང་རོགས་གནང་རྒྱལ་བ་རིན་པོ་ཆེ། ཞལ་ཡག་པོ་བྱས། Yes, boss. ཞལ་ཡག་པོ་བྱས། ཞལ་མཇལ་ཡག་པོ་ཞུས། མིག་ལ་འཇབ་བུ་ཅིག་གནང་རོགས་གནང་། ཞལ་མཇལ་ཡག་པོ་ཞུས། ཞལ་མཇལ། ཞལ་མཇལ། ཕྱག་ལ་པད་སྐོར་དུ། ཞལ་མཇལ་ཡག་པོ་ཞུས། ཞལ་མཇལ་ཡག་པོ་ཞུས། ཡ་ད། ཕྱག་ལ་པད་སྐོར་དུ། ཞལ་ཡག་པོ་བྱས། ཞལ་མཇལ་ཡག་པོ་ཞུས། རྐུབ་བཀྱག་འདི་ཀྱོག་ཅིག་ཡིན་ཨ་མ། ཞལ་ཡག་པོ་བྱས། ཞལ་ཡག་པོ་བྱས་ཨ་མ། ཕྱག་ལ་ལོས། རྒྱལ་བ་རིན་པོ་ཆེ་ཞལ་མཇལ་ཞུས། སྐུ་པར་ཡག་པོ་བྱས། ཨ་མ་ལགས་རྐུབ་བཀྱག་འདི་ཀྱོག་ཅིག་ཡིན་ད། ཞལ་མཇལ་ཡག་པོ་ཞུས་ཨ་མ་ལགས། དེ་རྒྱལ་བ་རིན་པོ་ཆེ་ཞལ་མཇལ། ལགས་སོ་ཨ་མ། མ་ཎི་འབུམ་100་ཅིག་བསགས་ཡིན། དེ་ཡར་ཕུལ་ཡ་ཡིན། ཨོ་ནོ་གནང་རོགས་གནང་། ངས་རྗེས་སུ་ཡི་རང་བྱེད་ཀྱི། ཨ་མ་ལགས་རིན་པོ་ཆེ། མ་རེད་མ་རེད། འདི་རྒྱལ་བ་རིན་པོ་ཆེ་གི་བཀའ་གནང་དེ་ཡིན། ལགས་སོ། འཇབ་བུ་ཅིག་གནང་རོགས་གནང་རྒྱལ་བ་རིན་པོ་ཆེ། ཨ་མ་ལགས་རྐུབ་བཀྱག་འདི་ཀྱོག་ཅིག་ཡིན་ད། འཇབ་བུ་ཅིག་གནང་རོགས་གནང་རྒྱལ་བ་རིན་པོ་ཆེ། ལགས་སོ། ཕྱག་ལ་པད་སྐོར་དུ། མགོ་ཡར། ཞལ་ཡག་པོ་བྱས། ཞལ་མཇལ།